ནང་ཚོགས་པ་སོགས་ཁོ་ངེས་མ་སྡེ་ཁ་གང་གི་ཀོ་ཐམ་ཅག་ནི་ཆུ་ནང་གཡུག་ཟེར་ད་གཡུག་གོ་ལ་ཐོན་ན་རེད་འདུག་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་ཁོ་རྩེད་མོ་འདྲ་རྩེ་ཡོང་འདུག་ད། ད་རྒྱ་གར་དབུས་གཞུང་ལ་ཞུ་གཏུག་བྱེད་ཡག་དེ་གལ་ཆེན་པོ་རེད་འདུག་ཉམས་པ་སླར་གསོ་སོགས་ཀྱི། ལྷན་རྒྱས་ཚོ་བསམ་བློ་ཡག་པོ་སྐོར་དང་། ད་ནད་ཡམས་དེའི་ནང་ལ་ད་ཨུ་ཚུགས་བརྒྱབ་ནས་སྤེན་པ་ཚེ་རིང་རྗེས་ཧ་གཏོང་དགོས་ལེ་ཟེར་ནས་ལབ་ནས། ཟམ་གདོང་ལགས་ཀྱི་མགོ་དེ་ལས་ཟེར་གི་ལབ་ནས་དྲུང་ཆེ་དེ་ཚོ་གི་ཁ་བཏབ་ནས། ད་རྒྱལ་བ་རིན་པོ་ཆེ་རྗེས་ཧ་གཏོང་ལེ་རེད། དེ་གཏོང་ན་ཁོ་གཏོང་ན་འདྲ་མ་གཏོང་འདྲ་དེ་རེད། དེ་ན་རྒྱལ་བ་རིན་པོ་ཆེ་སྐུ་ཡི་སྲུང་སྐྱོབ་དེ་ག་སྲིད་སེ་འགན་ལེན་འདུག་ད་ཚང་མ་ལོག་གི་དེ་ཐུགས་བསམ་བཞེས་དགོས་ཡག་དེ་གལ་ཆེན་པོ་རེད། ལ་ཆེན་པོ་མ་བསམ་ཞོག་ས། ཆུ་ཆེན་པོ་མ་བསམ་ཞོག་ས། རྒྱལ་བ་རིན་པོ་ཆེ་སྐུའི་སྲུང་སྐྱོབ་བསམ་དུ་མི་ཞུ། བཙན་བྱོལ་སྒྲིག་འཛུགས་དེ་འོ་ན་མེད་ན་དེ་ག་རེད། ད་དེ་ལྟོས་ད་ཡོད་མེད་དེ་མི་འདུག་ད། དམངས་གཙོ་དེ་ནི་གཏོར་སོང་། གཅིག་སྡུད་རིང་ལུགས་འདི་ནི་བྱས་སོང་། འོ་ད། བོད་ཕྱི་ནང་གཉིས་ཀྱི་རྒྱལ་བ་རིན་པོ་ཆེ་བསམ་དུ་མི་ཞུ། མི་ཁ་ཤས་ཤིག་དབང་སྒྱུར་བྱས་ནས་སྐུ་དྲག་རིང་ལུགས་ཀྱི་དབང་སྒྱུར་བྱས་ནས། དེ་བསམ་བློ་འཁོར་བ་མ་རེད། བོད་མི་150 60་ཟེར་གི་མེ་སྲེག་གཏོང་རེད། དེ་ག་རེ་ཆེད་དུ་རེད། རྒྱལ་བ་རིན་པོ་ཆེ་བོད་ཕེབས་རོགས་བས་ལས་ཕེབས་ཐུབ་ལེ་ན་བསམ་ནས་དེའི་ཆེད་དུ་རེད། ད་སྤེན་པ་ཚེ་རིང་གིས་ཁོ་ག་རེ་བཤད་འདུག་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་དེ་རྒྱ་ནག་ལ་རྩིས་སྤྲད་དགོས་རེད། རྒྱ་ནག་ལ་དེ་ཞུ་གཏུག་བྱེད་དགོས་རེད་ཟེར་ནས་བཤད་ཤོག་རེད། ད་ཟམ་གདོང་ལགས་ཀྱིས་ག་རེ་བཤད་རེད། 2018་ནས་འགོ་བཙུགས་ནས་ཡིག་ཆ་དཀར་པོ་བཞག་ནས་བོད་མི་ས་ཡ་དྲུག་དེ་རྒྱ་ནག་ཁོངས་གཏོགས་བསྡད་ཀྱི་ཡིན་ཟེར་ནས་ས་ཡིག་བརྒྱབ་ནས་ཁོ་བཞག་ཚར་རེད། 1959་ལོ་ལ་ཆིངས་ཡིག་དོན་ཚན་17་ཚོ་བཞག་ནས། ད་ཀུ་ཅོ་རྒྱག་ས་མེད་ལས་བཞག་རེད། སྡེ་པ་གཞུང་གི། ད་དེ་འདྲ་ཅུང་ཧ་ཤེས་ནས་ཁོ་རང་ཚོ་གི་མི་སེར་སྐྱེལ་ཤོག་རེད། དེ་བསམ་བློ་འཁོར་དགོས་ཚང་མ་ལོག་གི། ཁ་པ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 ་བཤད་དེ་ལ་ཆུར་ཕན་མ་རེད། དངོས་གནས་ལབ་ཡིན་དེ་རྒྱལ་བ་རིན་པོ་ཆེ་གི་ད་ཁོ་སྙུང་གཞི་དེ་བཞེས་ནས་ག་རེ་བྱེད་གི། སུས་འགན་ལེན་རེད། སྤེན་པ་ཚེ་རིང་གིས་འགན་ལེན་ཐུབ་རེད། བོད་མི་ས་ཡ་དྲུག་དང་རྒྱལ་སྤྱིའི་མི་མང་དང་འཛམ་བུ་གླིང་གི་དྲང་བདེན་དགའ་བ་རྒྱལ་བ་རིན་པོ་ཆེ་ལ་དད་གུས་བརྩི་བཀུར་ཡོད་ཅོག་དེ་ཚོ་གི་འགན་ཆོག་རེད། དེ་ཐུགས་བསམ་བཞེས་དགོས་ཡག་དེ་གལ་ཆེན་པོ་རེད། ཁོ་ག་རེ་བྱས་ན་མ་བྱས་ན་སྐད་རྒྱག་དགོས་མི་འདུག་བ། ཁོ་འོས་ཤོག་དེ་རྐུ་བྱས་རེད། ཁྲམ་པ་བྱས་རེད། སྐུ་སྒེར་ཡིག་ཚང་སོགས་ཀྱི། མར་སྤེལ་དུས་ནི་སྐུ་སྒེར་ཡིག་ཚང་སོགས་ཀྱི་སྤེལ་ལེ་རེད། བཀའ་ཤག་དེ་དང་སྐུ་སྒེར་ཡིག་ཚང་གི་ཁོ་དོན་གཅོད་ནས་ད་ཡུལ་མ་རེད་དེ་སྐུ་སྒེར་ཡིག་ཚང་གི་ཐོག་དེ་དེ་རྩ་བ་ཉིད་ནས་གླེང་མི་ཆོག་ཟེར་ནས་བྱེད་ཕྱོགས་སྐུ་སྒེར་ཡིག་རེད། སྐུ་སྒེར་ཡིག་ཚང་སོགས་དྲུང་ཆེ་དེ་ཚོ་རྒྱལ་བ་རིན་པོ་ཆེ་མིང་འཁོར་ནས་སྔས་མ་སྡེ་པ་གཞུང་གི་དོགས་སྐྱོང་བྱས་ནས་དབྱར་ཁ་ལ་ནོར་བུ་གླིང་ཁ་མར་གདན་འདྲེན་ཞུས། དགུན་ཁ་ལ་ཡར་པོ་ཏ་ལ་ཡར་གདན་འདྲེན་ཞུས། དེ་མི་ཞུ་ག་གེ་ཞིག་བཅུག་མི་འདུག་བ། སྐུ་ཕྲེང་རིམ་བྱོན་གྱི། ད་དོགས་སྐྱོང་ཧ་བྱས་ནས་མི་ཚེ་སྐྱེལ་རེད། རུ་པ་ནོར་ལ།